བཀྲ་ཤིས་བདེ་ལེགས། འདི་ལོ་ལ་འདི་ཁྱེད་རང་འདི་1་མི་ལི་ཡོན་ལས་མང་བ་འདི་ཁྱེད་རང་འདི། ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་གི་ལོ་གསར་བ་འདི་དཔེ་ཡག་ལོ་གསར་བ་འདི་དཔེ་དོན་དང་ལྡན་པ་འགྲོ་བའི་སྨོན་འདུན་ཞུ་གི་ཡོད། དེ་རིང་བྱས་ན་ང་ཚོ་གི་ད་ལོ་གསར་བ་འདི་ལ་ལོ་གསར་བ་ལ་གུང་སེང་རེད་ཤག་ད་དེ་རིང་ནས་བྱས་ནས་ཟླ་བ་གཅིག་གུང་སེང་ཡོད་རེད། ཡིན་དུས་སྐབས་ལ་མི་ཁ་ཤས་ནང་ལ་འགྲོ་གི་རེད། ཁ་ཤས་སོ་སོ་འགྲོ་ས་གི་ཨ་ནི་འགྲོ་ཡ་གི་འདོད་པ་དགའ་བ་ཡོད་དེ་ལ་འགྲོ་གི་རེད། ཨ་ནི་ཁ་སང་ནས་ཁ་ཤས་འགྲོ་ཚར་ཤག་ཁ་ཤས་དེ་རིང་དགོང་དག་འགྲོ་གི་འདུག་ཁ་ཤས་དེ་རིང་ཞོགས་པ་ནས་འགྲོ་ཚར་སོང་། ད་ང་རང་ལྟ་བུ་ཆ་བཞག་ཡིན་ན་ད་ལྟ་འགྲོ་གི་ཡོད་ལབ་ཆ་ཚང་མ་རེད། ད་ལྟ་ང་ཏོག་ཙམ་དགོང་དག་ཆུ་ཚོད་7་པ་ནས་ཕར་འགྲོ་གི་ཡོད། ད་ལྟ་ང་དེ་ང་ཚོ་དེ་ལ་སྤུན་ཀྱག་ཅིག་བསྡད་ཀྱི་ཡོད་རེད་རྡ་རམ་ས་ལ། འོ་ཙི་ཙ་ལ་ང་ད་ལྟ་ཏོག་ཙམ་འགྲོ་ཡིན། ཐུག་ག་འགྲོ་ཡིན་ར་ལོ་གསར་བ་ལ། ཁ་སང་ཇི་ལྟར་ང་ལོ་གསར་བ་ལ་ག་དུས་ཡིན་ན་ད་ལོ་གསར་བ་འདི་ལ་འདི་ག་སུ་ད་འདི་རྒྱ་གར་གྱི་ད་རྒྱ་གར་ལ་རེད། ང་ཚོ་འཛམ་གླིང་ཆ་ཚང་གི་ལོ་གསར་རེད་ད་འདི། འོ་འདི་འདི་ག་དུས་ཡིན་ན་ང་ཚོ་ཨ་ཅག་དང་ད་ནང་མི་མཉམ་དུ་ནི་ག་རེ་ཟེར་ལོ་གསར་འདི་བཏང་གི་ཡོད་ར། ཡིན་དུས་སྐབས་ལ་ཁ་སང་དགོང་དག་དཔེ་ནང་མི་དཔེ་དྲན་སོང་ཡ། ད་འགྲོ་གི་ཡོད། ད་ང་ཚོ་འགྲོ་གི་ཡོད། ད་ད་གུང་སེང་འགྲོ་ཡ་རེད། ད་ད་ང་ཚོ་ཆུ་ཚོད་7་པ་ལ་ཡོད་རེད། དགོང་དག་ཡོད་ར། ཆུ་ཚོད་7་པ་ལ་དེ་ནས་ཡར་འགྲོ་ཡ་རེད། ཨ་ནི་ད་ལྟ་ང་ཕྱི་ལོགས་ལ་སྤུན་ཀྱག་བྱས་ཡོད་ཙ་ལ་Happy New Year ད་ང་འགྲོ་ཡ་ལས་བྱ། ཨ་ནི་ཁོ་ཚོ་དགོང་དག་ལ་ང་ཚོ་མི་12་ཡོད། ཨ་ནི་དེ་ནས་ཡར་ལྡི་ལི་ལ་འགྲོ་ཡ་རེད། དེ་ནས་འགྲོ་ཡ་རེད་ད། བའི་དགོང་དག་ཐུག་གོ། Happy New Year ག་འདྲ་རེད། ང་ཚོ་Happy New Year དེ་བྱ་དང་དེ་དེ་རེད། དེ་ལ་སླེབས་ཡོད། Happy New Year དེ་རིང་ང་ཚོ། ད་ང་ཚོ་Happy New Year ག་རེ་ཅེས་ཇ་འཐུང་ཡ་རེད། ཇ་ད་དུ་དཔེ་མར་མང་པོ་བླུགས་ཤག་ཡེ་ཞིམ་མདོག་ཁ་པོ་ཅིག་ད་ད་བཟོས་པ་འདི་ཤ་ཚ་ད། ད་ང་ཚོ་Happy New Year འདི་ནས་རེད། འདི་ལ་སླེབས་ཡོད། Happy New Year ད་ང་སླེབས་ཡོད། ཨོ། ད་ག་འགྲོ་གི་ཡོད། ད་ང་ཚོ་དེ་རིང་གཙུག་ལག་ཁང་ལ་མཆོད་མཇལ་འགྲོ་གི་ཡོད། ད་ཟླ་བ་དང་པོ་གི་ཚེས་པ་དང་པོ་ཨ་ནི་མཆོད་མཇལ་ལ་འགྲོ་ནས། སྨོན་ལམ་ཡག་པོ་ཞིག་རྒྱབ་ནས། ཁྱེད་ཁྱེད་ཡང་ཟབ་ཏུ། མི་ཁ་ཤས་ཟབ་ཏུ་ཟ་གི་ཡོད་རེད་ད་བས། ད་ཟབ་ཏུ་ཡོང་འདུག और है, और है, और दो है, दो है आपका, दो और है। कहाँ है? आपका नाम क्या है? मेघा, या। Happy New Year. Happy New Year. दीदी, आप खा लीजिए। Thank you, Happy New Year. དེ་ཚང་འདྲ་ཆགས་སོང་ལ། དཔེ་ཤ་དེ་འདྲ་མང་པོ་ཡོད་ན་ད་ང་ཚོ་དེ་དོ་དེ་སྐྱོ་སྐྱོ་ཚང་མ་ལ་དེ་སེ་སྤྲད་ས་རེད་ར། ཡིན་ནའི་དཔེ་ཤ་ཡོད་མ་རེད། གོང་ས་འདྲ། དཔེ་ཤ་དེ་འདྲ་མང་པོ་ཡོད་ན་ད་ང་ཚོ་དེ་དོ་དེ་སྐྱོ་སྐྱོ་ཚང་མ་ལ་དེ་སེ་སྤྲད་ས་རེད་ར། ཡིན་ནའི་དཔེ་ཤ་ཡོད་མ་རེད། གོང་ས་འདྲ། ད་ཐུག་ས། Happy New Year. कितना साल के बाद मिले। ད་འགྲོ། ཇོ་ཇོ། ང་ཚོ་གླིང་སྐོར་འགྲོ་གི་ཡོད། ཨོ་མོ་ཊ། ང་དེ་Happy New Year ལ་རོགས་པ་ཚོ་མཉམ་དུ་ལ་སླེབས་བསྡད་ཡོད། ད་ལྟ་ང་ཚོ་མཆོད་མཇལ་ཆ་ཚང་ཚར་སོང་། ད་ད་ཁོ་རོགས་པ་ཚོ་རེད་གོ། རོགས་པ་ཚོ་ངོ་ཚ་གི་འདུག་ལ་ཟེར་མི་འདུག་ཡོད། ཚལ་ཉོ་ག་ཉོ་རེད་ཡིན་ད་ཚལ། ཁ་ལག་སོང་ས་རེད་ནང་འགྲོ་ནས། འདི་ལོ་གསར་པ་འདི་བཀྲ་ཤིས་བདེ་ལེགས། འདི་ལོ་ལ་འདི་ཁྱེད་རང་འདི་1་མི་ལི་ཡོན་ལས་མང་བ་འདི་ཁྱེད་རང་འདི་སབ་སི་ཀ་རའིབ་འདི་ཅི་ད། དགོས་རེད། སབ་སི་ཀ་རའིབ་སབ་སི་ཀ་རའིབ་ཅི། ག་རེ། སབ་སི་ཀ་རའིབ། ཁྱེད་རང་བྱེད་ད་ང་ད་ཧ་གོ་མ་རེད་ཡ་ཡ། ཡ་ཡ་ཐུགས་རྗེ་གནང་། ཅོ་ཅོ་གི་འདི་ཚོང་ཁང་འདི་ལ། ག་རེ་ག་རེ་རག་གི་རེད། དམིགས་བསལ་ག་རེ་ཡོད་རེད། དམིགས་བསལ་ཚལ་ཤིང་ཏོག་ཚང་མ་རེད། ཧོལ་སེལ་ལ། ཨོ་ཧོལ་སེལ་རེད། ཡ། ད་ང་ཚོ་གཙུག་ལག་ཁང་ལ་མཆོད་མཇལ་འགྲོ་ཚར་སོང་། ད་ནང་ལ་འགྲོ་ནས་ཁ་ལག་ཅིག་བཟོས་ནས། ད་འགྲོ་ཡ་རེད། གུང་སེང་ནང་ལ་སླེབས་རྗེས་ད་ད། དང་པོ་ནི་ཀོ་པི་སུན་སྤྲད་ཤག་ད་ཀོ་པི་སླེབས་སོང་། ད་ལྟད་མོ་ཞིག་ལྟ་དེ་ད་ང་ཚོ་ནིའུ་ཡར། ད་ང་ཚོ་ལྟད་མོ་ལྟ་དེ། མོ་ནི་ཁ་ལག་བཟོ་གི་འདུག་ར། ང་རོགས་པ་བྱེད་པ་ལ་མི་དཔེ་མང་པོ་ཡོད་ངས་བཟོ་གི་འགྲོ་མ་རེད་ནི་ཤ་ཤི་ལ་ཟེར། ཨ་ནི་ད་ང་ཚོ་ལྟད་མོ་ལྟ་དེ་ཡོད་ང་ད། རྣམ་པ་ཚོ་གི་ནི་ནིའུ་ཡར་ག་ནས་བཏང་གི་ཡོད། དཀོན་མཆོག་གསུམ། དེ་རིང་དངོས་གནས་འདི་ལ་ར་གངས་བབས་ཀྱི་འདུག་ཚ་བོ་ཚ་བོ། ད་ང་ཚོ་འདི་ལ་གངས་བབས་ཀྱི་འདུག་ལབ་བྱ་ཙམ་ལ་ཡིན་ད། གངས་གོ་མོ་ཡ་མ་རྐུབ་ཀྱི་གོ་མ་རེད། ང་འདི་ལ་ཡ་ནང་ལ་ཆགས་ས་རེད་འདི་ལ། ཨོ་ཀེ། རྡ་རམ་ས་ལ་གངས་བབས་ཀྱི་འདུག་བྱས་ལ་ཡ། རྡ་རམ་ས་ལ་ར། རྡ་རམ་ས་ལ་ན་ད་ང་ཚོ་མེག་ལོར་གངས། མེག་ལོར་ར་ཨ་ནི་གངས་བབས་ཀྱི་མི་འདུག་ར། ཡིན་ན་ཡང་ད་མེག་ལོར་གྱི་སྒང་ལ་རི་ཡོད་ར། རི་སྒང་ལ་གངས་བབས་ཀྱི་འདུག་ད། གནམ་གཤིས་དེ་གངས་བབས་བྱས་ནི་ཆར་པ་དཀྱིལ་ལ་ཀོ་ཕི་བཏུང་ན་ཞིམ་པོ་འདུག་ད། བསྟན་དགོས་ར། ཡག་པོ་ཞིག་བསྟན་དགོས་ར། ཨོ་དེ་འདྲ་རེད་ཤག་ད་དེ་རིང་གི་གནམ་གཤིས་དེ། རྡ་རམ་ས་གི་གནམ་གཤིས་དེ་འདྲ་རེད་ཤག་ཆར་པ་བབས་ཀྱི་འདུག་ཆར་པ། གངས་བབས་ན་འགྲིག་གི་འདུག་བསམ། ཁ་སང་ནས་ང་དཔེ་སྒུག་ནས་བསྡད་ར། ཡིན་ན་གངས་ད་བབས་མ་སོང་། ཡིན་ན་ཡང་ཆར་པ་བབས་ཀྱི་འདུག་གངས་སྒང་ལ་རི་སྒང་ལ་བབས་ཀྱི་འདུག་གངས་བབས་པ་ཡིན་ན་དཔེ་ཁྱུ་བྱུང་ས་རེད་བསམ་སོང་ར། ཡིན་ན་གངས་བབས་ཀྱི་མི་འདུག་ད་ལོ་གོང་གངས་ཡག་པོ་བབས་ན་ག་རེ་ཡོད་རེད་ལབ་ན་ང་ཚོ་དེ་ར། ཨ་ནི་དབྱར་ཁ་སྐབས་སུ་ཆུ་ཡག་པོ་སླེབས་རེད་ར། འོ་དེ་སྐབས་སུ། གངས་ད་དཔེ་སྒུག་ཡིན་ད། གངས་ད་བབས་ཀྱི་མི་འདུག་ང་ཚོ་དེ་བ་ལ་ད་ལྟ་མེག་ལོར་ལ་བབས་ཀྱི་འདུག་གངས་རི་སྒང་ལ་བབས་ཀྱི་འདུག་ཡང་ལག་པ་ཁོ་རང་འཆང་བཅུག་གི་མི་འདུག་ཁོ་རང་ཚང་མ་བཟོ་ཡ་ཡིན་ལབ་ཀྱི་འདུག་ར། ནི་ཅི་ད་མོ་ཁ་ལག་དཔེ་ཞིམ་པོ་བཟོ་གི་འདུག་ཁ་ལག་ཧ་མོ་ཁ་ལག་བཟོ་བ་ལ་ཡིན་པ། ནི་ར་ནང་ལ་སླེབས་མ་རེད་ནས་ནང་ལ་སླེབས་ཀྱི་འདྲ་བོ་ཚོར་བ་སླེབས་ཀྱི་འདུག་དེ་ལ། ག་རེ་ཟེར་མོའི་ནང་ལ་སླེབས་ཀྱི། ཡོད་གྲང་པོ་རེད་ཤག་ཡོད་གྲང་པོ་དེ་རིང་ད། ཆུ། ཆུ། གངས་ད་གིན། གངས་ས། ད་གིན་ཆར་བབས་རོགས་བྱས་སོང་ར། ཏིས་ཏིས་བབས་སོང་ཡང་ཞེ་དྲག་བབས་ཀྱི་མི་འདུག་ད་རུང་ཡང་ཆེ་ས་ཤག་ཆར། ཆུ་གྲང་མོ་ཞིག་འདུག་དེ་རིང་། གནམ་གཤིས་དེ་འདྲ་རེད་ཤག་ད་ལྟ། Wow, tasty, tasty. དེ་སྒང་ལ་ཅིས་བླུགས་ན་མེད། ཅིས་བླུགས་འདི་ནི་ཤ་ཤ་གོ་ར། ར། ཁ་ཡིན། ཤོག་ནང་། ང་འདི་ལ་སྒོ་ང་བཙོས་ཤག་ད་ང་ཚོ་ཁ་ལག་བཟོས་ཚར་སོང་། ད་ཁ་ལག་ཟ་ཡ་རེད། ཁ་ལག་དཔེ་ཡག་པོ་བྲོ་བ་ཞིམ་པོ་ཞིག་བཟོས་སོང་། ད་ཚ་བོ། ཡ་ད་ང་ཚོ་ཁ་ལག་རེད་དེ། མང་པོ་བཟོས་སོང་། ད་གཅིག་གཉིས་གསུམ་བཞི་ལྔ་ཐམ་པ་བཟོས་ཤག་འདི་ལ་འབྲས། ཞིམ་པོ་ཞིམ་པོ་བཟོས་སོང་། New Year. Happy New Year. ཚང་མ་ལ་Happy New Year. འདི་འདྲ་ཞིམ་པོ་འདུག་དངོས་གནས་New Year གི་ཡག་པོ་ཆགས་སོང་། ད་ཁ་ལག་ཞིམ་པོ་ཆགས་སོང་། ད་ང་ཚོ་ད་ཉལ་ག་འགྲོ་གི་ཡོད་ལ་ཟེར་བ་ལ། ད་ང་ཚོ་ག་རེ། དེ་འདི་ལ་གདན་ཚ་བོ་ཚ་བོ་ལ་འདི་གི་ད་ང་ཚོ་ག་རེ་རྩེ་རེད། རྩེད་མོ་རྩེ་རེད། ག་རེ་ལོ་ཀྲུ། ལོ་ཀྲུ་རེད། ལོ་ཀྲུ། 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 རྩེད་མོ་རྩེ་རེད། गेम का जगह में, गेम का दुनिया में आ गया हम लोग। कौन सा वाला खेलेगा? ང་དུ་དེ་ཅན། ང་དེ་ལ་དོན། དེ་རེད། རྩེད་མོ་རྩེ་གི། ལ། ག་རེ་ཟེར་དེ་གསུམ་ནང་ལ་འཛུལ་ཚར་ཡིན་ར། ཨ་ནི་ཁོ་རང་ཁོ་རང་འགྲོ་དེ་ཤི་ད། དུ་ཚོ་རྩེ་དགོས་མི་འདུག་ཁོ་ཚོ་ཚང་ཧེ་པི་ནིའུ་ཡར་བཏང་གི་འདུག་ད་ལོ་ཊོ་ནང་ལ། Wow, Happy New Year, Happy New Year. इसी प्रधान मेरे लियो जुलूसर। ངས་ཐོབ་རེད་ད་ངས། ད་ང་གཉིས་རྩེད་མོ་རྩེ་ཚར་སོང་། ད་ང་འགྲོ་ཡ་རེད། ད་ཆུ་ཚོད་6་པ་ཕྱེད་ཀ་ལ་འགྲོ་ཡ་རེད། ད་ཆུ་ཚོད་6་དང་སྐར་མ་10་ཟིན་ཤག་ཨ་ནི་ང་རོགས་པ་དེ་ཚོ་སླེབས་ཡིན་ས་རེད། ད་ང་ཚོ་འགྲོ་ཡ་རེད། ད་ནག་ཁུང་ཆགས་ཚར་ནག་ཁུང་ཆགས་ཚར་སོང་། ད་གོང་ན་ཆགས་ཚར་ཤག་ད་ཆུ་ཚོད་7་པ་ལ་ང་ཚོ་བསྡད་ཡོད། སྤྱི་སྤྱོད་རླངས་འཁོར་ཡོད། ཨ་ནི་དགོང་དག་ད་ལྟ་ང་ཚོ་ཕོ་ཚོ་རོགས་པ་ཚོ་སླེབས་ཀྱི་ཡོད་རེད་ཤག་ད་ལྟ་ཁོ་རང་རྩེད་མོ་རྩེ་བསྡད་ཤག་ད་དེ། ཆར་པ་བབས་ཀྱི་འདུག་ད་ཆར་པ། ཆར་པ་བབས་ཀྱི་འདུག་འོད་དྲང་པོ། ད་ང་དེ་རིང་ལྡི་ལི་ལ་འགྲོ་གི་ཡོད། ལྟོས་དེ་ལ་ང་ལ་སྐྱེས་སྐར་སླེབས་འདུག་ཡ་རེད། ཆུ་ཚོད་6་དང་ཕྱེད་ཀ་ཟིན་གྱི་འདུག་ད་ང་ཚོ་རོགས་པ་ཚོ་ཚང་སླེབས་ཀྱི་འདུག་ཨ་མ།